ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་གཞིས་བྱེས་བོད་མི་ཡོངས་གཙོས་པའི་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ང་བློ་བཟང་དགེ་ལེགས་ཡིན། དེ་རིང་ང་ཚོའི་གླེང་མོལ་གྱི་ལེ་ཚན་དེའི་ནང་ལ་ཡ་ཨ་མི་རི་ཀའི་ནང་མི་ལོ་25་ལྷག་གནས་སྡོད་བྱས་པའི་རྗེས་ཕྱིར་རྒྱ་གར་ལ་ཕེབས་ཏེ་རྒྱ་གར་གྱི་བོ་ལི་ཝུཌ་གློག་བརྙན་བཟོ་སྐྲུན་གནང་མཁན་གཞན་ཕན་ཁྱིམ་གསར་ལགས་དང་ལྷན་དུ་སྒྱུ་རྩལ་དང་མདུན་ལམ་ཞེས་པའི་བརྗོད་གཞིའི་ཐོག་ལ་ཡ་གླེང་མོལ་ཞུ་རྒྱུ་ཡིན། གཞན་ཕན་ཁྱིམ་གསར་ལགས་ལྟ་བུ་ཆ་བཞག་ན། ཨ་ནི་བོད་མི་སྒྱུ་རྩལ་བ་དང་གློག་བརྙན་བཟོ་སྐྲུན་གནང་མཁན། གློག་བརྙན་འཁྲབ་སྟོན་གནང་མཁན། དེ་བཞིན་ཨ་ནི་སྙན་ངག་པ་ཞིག་ཆགས་ཀྱི་འདུག་ཁོང་གིས་ད་ལྟའི་ཨ་ནི་བོ་ལི་ཝུཌ་གློག་བརྙན་བཟོ་སྐྲུན་གནང་བ་འདི་ནི་ཨ་ནི་བོད་རིགས་ནང་ལ་ཡ་ད་རྒྱ་གར་བོ་ལི་ཝུཌ་གློག་བརྙན་བཟོ་སྐྲུན་གནང་མཁན་ཆེས་ཐོག་མ་དེ་ཆགས་ཀྱི་ཡོད་པ་ངོས་འཛིན་གནང་གི་འདུག་དེ་འདྲ་སོང་ཙང་གཞན་ཕན་ལགས་ཐོག་མ་དེ་ང་ཚོ་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ་ཡ་དམིགས་བསལ་གྱི་དུས་ཚོད་གནང་བྱས་བཞུགས་སྒར་རྡ་རམ་ས་ལའི་ཨ་ནི་བརྙན་འཇུག་ཁང་ལ་ཡ་ཕེབས་པ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ལགས་སོ། ཐུགས་རྗེ་གནང་། ལགས་སོ། གཞན་ཕན་ལགས། དེ་སྔོན་ལ་ང་ཚོ་ཁྱིམ་སྡོད་བཀའ་རྒྱ་ཟེར་བ་ལོག་ཌའུན་སྐབས་སུ་ལ་ཡ་ཁྱེད་རང་གིས་དྲ་ལམ་བརྒྱུད་ནས་ཡང་མི་གཞན་པ་མཉམ་བཅར་འདྲི་བྱས་ལ་སོགས་པ་དང་སོ་སོའི་གི་མི་ཚེའི་ལོ་རྒྱུས་བཤད་ལ་སོགས་པ་དེ་འདྲས་ངས་མང་པོ་ཅིག་མཐོང་སོང་། དེ་ནང་གཅིག་ཁྱེད་རང་གིས་དངུལ་ཁང་གི་ལས་ཀ་དེ་ཅིག་བཞག་བྱས་ག་རེ་ཟེར་དགོས་རེད། ད་ལྟ་ཟམ་པ་འོག་ལ་ལས་ཀ་བྱས་ག་རེ་ཟེར་འགྲམ་ནས་བཏང་ནས་བསྡད་ལ་དེ་ངས་མ་འདྲ་ཤོས་ཤིག་མཐོང་སོང་། དེ་དངུལ་ཁང་ལས་ཀ་དེ་ག་ཅིག་བཞག་ཡིན། མ་རེད་མ་རེད། འདི་སྒྲུང་འདི་འདི་འདྲས་རང་མ་རེད། དངུལ་ཁང་ལས་ཀ་བཞག་ནས་ཡང་ཟམ་པ་འོག་ལ་འགྲོ་གི་ཡོད་འདྲ་མ་རེད། ང་སྔོན་མ་བྱང་ཨ་རི་ལ་ད་དང་པོ་ལས་ཀ་འདྲ་མི་འདྲ་བྱེད་རེད་བ། ཡིན་ནའི་ང་ཚོ་སྤྱི་ཚོགས་དཔེ་མ་སྲིད་ད་ག་ལབ་རེད། ཅིག་མིག་ལྟ་སྟངས་ཡ་མཚན་ཞིག་ཡོད་རེད། རས་གོས་ཐུང་གྱོན། ཅིག་ད་ཁྱེད་རང་འདྲ་པོ་སུཊ་འདྲ་པོ་ཅིག་གྱོན་ན་ཁྱེད་རང་ངོ་ཤེས་ན་ཡང་བོད་པའི་སྤྱི་ཚོགས་ལ་ད་སུཊ་གྱོན་ནས་ཅིག་ལས་ཀ་འདྲ་པོ་འགྲོ་གི་ཡོད་ན་ལས་ཀ་དེ་ག་རེ་ཡིན་ག་རེ་མེད་ག་རེ་བྱེད་ཀྱི་ཡོད་དེ་མགོ་མ་ཚོས་མི་དེ་ཡག་པོ་ཡོད་ས་རེད། ཅིག་བསམ་གྱི་ཡོད་རེད་ང་ཚོ། ང་ཚོ་སྤྱི་ཚོགས་ལ་ད་སྐྲ་རིང་པོ་བྱས་ཨ་ལོང་བཏགས་ཨ་ནི་ཅིག་འགྲམ་ངན་འདྲ་པོ་ཅིག་འཁྱེར་བྱས་ན་ང་ཚོ་སྔོན་མ་ནས་ད་དེ་ཚོ་བྱེད་མཁན་གྲངས་སྤང་དགོས་རེད་ལབ་ཡ་ཅིག་གི་གོམས་གཤིས་ཅིག་སྔོན་མ་ནས་འདི་ང་རང་ཚོ་སེམས་ཁམས་བུ་རང་ལ་བླུགས་བཞག་ཡོད་རེད་བ། རེད་རེད། འདི་ཡིན་ས་རེད། ད་ངས་གི་ག་རེ་བྱས་ན་ང་ལས་ཀ་བྱེད་ཀྱི་ཡོད་རེད། དམིགས་བསལ་གྱི་ནིའུ་ཡོག་ལ་ང་བསྡད་དུས་ག་ལ་ད་ལོ་མང་པོ་ཞིག་སྔོན་ལ་རེད། ང་ཚོ་བོད་པ་མང་ཆེ་ཁང་མིག་གཅིག་པུ་ལ་ད་མི་མང་པོ་བསྡད་ཀྱི་ཡོད་རེད། དེ་དུས་དཀའ་ལས་བརྒྱབ་པའི་སྐབས་ལ་རེད། དུས་ཚོད་ང་ཚོ་འགོ་ཚུགས་དུས་བོད་པ་མང་ཆེ་རུམ་མེཊ་ལབ་ཀྱི་བ་ལ། རེད་རེད། ཡིན་ནའི་ང་དྲང་པོ་བཤད་ན་ང་རང་གཅིག་པུ་འདྲ་པོ་བསྡད་ཀྱི་ཡོད་རེད། ང་གཅིག་པུ་བྱས་བསྡད་ས་གཅིག་པུ་བྱས་ལས་ཀ་ཡག་པོ་ཡོད་རེད། ང་རང་དེ་དུས་ད་མོ་ཊ་བཏང་གི་ཡོད་རེད། ཡིན་ནའི་ང་རོལ་ཆ་བཏང་ཡག་ལ་དབྱིངས་ཞེ་པོ་རེད། ཨ་ནི་ང་རང་ལ་ཆུང་ཆུང་སྒང་ནས་ཅིག་བློ་སྐྱེད་ག་ལབ་རེད། ད་ཨིན་སི་པ་ཡར་འདྲ་པོ་ཅིག་ཅིག་ཨིན་ཇི་གི་གཞས་བཏང་མཁན་འདྲ་པོ་མང་པོ་ཅིག་བྱས་ཡོད་རེད་བ། ད་ཁོ་རང་ཚོ་གི་སྒྲུང་འདུག་ད་སྐད་གྲགས་ཆེན་པོ་ད་ལྟ་U2་དང་Rolling Stones་དང་ད་མང་པོ་ཅིག་ཡོད་རེད། Bob Dylan་ལབ་ཡ་དེ་ཚོ་ཁོང་ཚོ་ཚང་མ་ནིའུ་ཡོག་གི་སབ་ཝེ་དང་ཕྱི་ལོགས་ལ་བཏང་ཡ་གི་ཅིག་དེ་འདྲའི་ཉམས་མྱོང་ཅིག་ཡོད་རེད་བ། ང་རང་ཡང་དེ་ཅིག་ཉམས་མྱོང་ཆེད་དུ་ད་ང་རང་དེ་བཏང་མཁན་འཕྲོ་རེད། ད་དེ་བཏང་དུས་ག་ལ་ལམ་སང་དེ་དུས་ད་ལྟ་འདྲ་པོ་ཨིན་ཊར་ནེཊ་ཡོད་མ་རེད། དེ་དྲ་རྒྱ་ཡོད་མ་རེད། མོ་བཱའིལ་ཕོན་དེ་ད་ལྟ་ཞེ་དྲག་ཐོན་ཡོད་མ་རེད། པེ་ཇར་ལབ་ཡ་ཅིག་ཡོད་རེད་བ། ངའི་ཨ་མ་ལགས་ཚོ་ཁོང་ཚོ་ཚང་མ་རྒྱ་གར་རྡོ་རྗེ་གླིང་བཞུགས་ཀྱི་ཡོད་རེད། དེ་དུས་ང་གཅིག་པུ་རེད་ཨ་རེད། ད་ང་ཚོ་མཚམས་མཚམས་ཁ་པར་བཏང་གི་ཡོད་རེད། དེ་ད་ལྟ་འདྲ་པོ་ཅིག་སྟབས་བདེ་པོ་ཡོད་མ་རེད། མཐུན་རྐྱེན་ཞེ་དྲག་ད་ལྟ་འདྲ་པོ་ཡོད་མ་རེད་བ། ད་ངས་གི་ཊར་བཏང་ནས་སབ་ཝེ་ལ་གི་ཊར་བཏང་བསྡད་ཀྱི་ཡོད་རེད། ཨ་ནི་ཅིག་ག་བ་ག་ས་ཅིག་ང་རང་ཨིན་ཇི་རོགས་པ་འདྲ་པོ་ཡོད་རེད། ངའི་ཨ་མ་ལགས་ཉི་མ་གཅིག་ཕོན་ལ་སྐད་ཆ་བཤད་སེམས་ཁྲལ་ཞེ་པོ་བྱེད་ཀྱི་འདུག་ཉི་མ་སྐད་ཆ་རེད། ཨ་ནི་ག་རེ་བྱས་རེད་ལབ་ནས་ཨ་ནི་ད་སྐད་ཆ་ག་འདྲས་ཁྱབ་འདུག་ཟེར་ན་ཅིག་ད་གཞན་ཕན་ཨིན་ཇི་སྐད་ལ་ལབ་ན་ཧོམ་ལེས་ལབ་ཀྱི་འདུག་ད་ནང་མེད་རྒྱུ་ད། ནང་མེད་རྒྱུ་ད་གང་ལྟར་སྤྲང་པོ་ཆགས་འདུག་ལབ་ཡ་འདྲ་པོ་རེད། རྡོག་རྡོག་བཤད་པ་ཡིན་ན་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡ་སྒྱུ་རྩལ་བ་ལ་ཡ་གོ་རྟོགས་མེད་པ་བྱས་མཐོང་ཏོག་ཙམ་ཉུང་བ་འདུག་དེ་ཅིག་གསུང་དགོས་ར། ད་དེ་བྱས་ཙང་དེ་ག་འདྲ་མཐོང་ག་རེ་བྱས་ཉུང་བ་བྱེད་དགོས་རེད། དེ་དོན་དག་ལ་བགྲོ་གླེང་རྐང་བཙུགས་ནས་ཁ་ཁ་ཅིག་བཞག་དགོས་ཁེལ་གི་རེད་པས། འདི་སྐད་ཆ་གཏིང་ཟབ་པོ་དཔེ་རེད། རེད། ང་ཚོ་སྤྱི་ཚོགས་སྦུག་ལ་ག་རེ་ཟ། ད་ང་བཙན་བྱོལ་སྐད་ཆ་བཤད་ཀྱི་ཡོད། དམིགས་བསལ་གྱི་རེད་བ། བཙན་བྱོལ་སྦུག་ལ་སྒྱུ་རྩལ་བ་ལ་ང་ཚོ་གི་མཐོང་དང་དོ་སྣང་དང་རྒྱབ་སྐྱོར་དེ་ཞེ་དྲག་གནང་གི་ཡོད་མ་རེད། བྱེད་ཀྱི་ཡོད་མ་རེད་ང་ཚོ་གི། ད་ཁ་སང་ནས་ཞུ་ན་ར་ང་ཚོ་ལ་སྔོན་མ་ནས་བོད་ད་ཁྱེད་རང་ཚོ་ང་ཚོ་སྐྱེ་ཡ་སྔོན་ནས་ང་ཚོ་ཨ་ཕ་ཁོང་ཚོ་ཨ་ལགས་ཁོང་ཚོ་སྐྱེ་ཡ་སྔོན་ནས་ང་ཚོ་བོད་རང་ལ་བོད་རྒྱལ་ཁབ་གང་ཚ་སྒྱུ་རྩལ་མེད་རྒྱུ་མ་རེད་ད། རེད། སྒྱུ་རྩལ་ལྟ་བ་མེད་རྒྱུ་མ་རེད། ཡིན་ནའི་སྒྱུ་རྩལ་ལ་ནེམ་བཞག་ཡ་གི་དོན་དག་དཔེ་ཆེན་པོ་ཡོད་རེད། དེ་ང་ཚོ་བོད་པ་གཅིག་པུ་མ་རེད། རེད། འཛམ་བུ་གླིང་རྒྱལ་ཡོངས་ལ་ཚང་མ་ལ་སྒྱུ་རྩལ་ལ་དཀའ་ལས་མང་པོ་བྱུང་ཡོད་རེད། རེད། སྒྱུ་རྩལ་ལྷག་པར་དུ་སྙན་ངག་པ་དེ་ཚོ། སྙན་ངག་པ་དང་ད་སྒྱུ་རྩལ་ག་རེ་ཐོག་ལ་ཡིན་ནའི། རེད། སྒྱུ་རྩལ་ལ་ནུས་པ་ག་རེ་ཡོད་ཟེར་ན་གཞུང་པུར་ཙུ་རི་པད་ཁོ་ར་མགོ་མཇུག་སློག་ཡག་གི་ནུས་པ་ཡོད་རེད་གཞུང་། རེད། སྒྱུ་རྩལ་ལ་ག་རེ་ཟ་ད་ཨིན་ཇི་སྐད་ལབ་ན་སི་ཊེ་ཊས་ཀོ་ལབ་ཀྱི་རེད། ད་ཅིག་ཤུགས་ཟིན་བསྡད་མཁན་ཅིག་ཡོད་རེད་བ། སྤྱི་ཚོགས་ལ། པ་ཝར། དེ་ནུས་པ་དེ་ཡོད་རེད། ད་དེ་ཚོ་ལ་ཁ་གཏད་བཅག་ཡག་གི་ནུས་པ་ཡོད་རེད། ད་ཆོས་ལ་ད་ ཆོས་དང་ཆོས་སེམས་དེ་ཚོ་མགོ་ཚོས་པ་རེད་པ། ད་ནང་ཆོས་དེ་ང་ཚོ་བོད་པའི་གི་གོམས་གཤིས་བུ་ལ་དང་ང་ཚོ་བོད་པའི་གི་རིག་གཞུང་བུ་ལ་ནང་ཆོས་དེ་མང་ང་ཕྱོགས་ལེན་གྱི་ནང་ཆོས་བྱེད་ཀྱི་ཡོད་རེད་མ་གཏོགས། ང་རང་ཚོ་སེམས་ཁམས་རིག་པའི་གི་ད་སེམས་ཁམས་དང་ལྟ་གྲུབ་ཐོག་ནས་ནང་ཆོས་མགོ་ཚོས་མཁན་དང་བྱེད་མཁན་དཀོན་པོ་མཐོང་གི་འདུག་ངས། ང་ཡང་ང་ཤེས་ཀྱི་ཡོད་ལབ་ཀྱི་མེད་ད། ང་རང་ད་ངེད་ཀྱི་ང་རང་ལ་ནང་ཆོས་ལབ་དུས་ག་ལ་ད་ཚན་རིག་རེད། སེམས་ཀྱི་ཡོན་ཏན། ཚོར་བ་གི་ཡོན་ཏན། བསམ་བློ་བཏང་སྟངས། ལྟ་བ་འཁྱེར་སྟངས། མིག་ལྟ་སྟངས། ཚོར་སྟངས། ཉན་སྟངས། ཤེས་སྟངས། དེ་ཚོ་ཚང་མ་ད་སོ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 ་ལ་ཡར་རྒྱས་བཏང་ཡ་དེ་ནང་ཆོས་ལབ་ཀྱི་ཡོད་རེད་བ། སོ་སོ་ལ་ཡར་རྒྱས་བཏང་ཡ། སོ་སོ་ལ་ག་རེ་ཟ། སེམས་ལ་འགྱུར་བ་བཏང་ཡ། འགྱུར་བ་བཏང་ཡ། ཨིན་ཇིའི་སྐད་ལ་ཨི་ཝོལ་ལབ་ཀྱི་འདུག་སོ་སོ་ཨི་ཝོལ་བྱེད་ཡ། སྔོན་མ་ནས་སྒྱུ་རྩལ་བ་ལ་ད་བོད་རང་ནས་ད་གིན་ངས་ཞུ་རྒྱུ་འདྲ་བོ་རེད། ད་སྤྲང་པོ་ལབ་ཀྱི་ཡོད་རེད་བ། སྤྲང་པོ་ལབ་པ་ད་ད་ཁོ་རང་གི་གནས་ཚད་ག་རེ་ཡོད་ན་མེད་ན། མཐོང་ག་རེ་ཡོད་ན་མེད་ན་འོ་དེ་རང་མར་མནན་བཞག་རེད། རེད། ད་འདི་ལ་འདི་གི་ལྟ་བ་དང་བསམ་བློ་དང་དེ་སྐྱེ་ཡག་གི་ཁོར་ཡུག་ཁོ་རང་སྤྲད་ཀྱི་ཡོད་མ་རེད་ང་ཚོ་གི། ད་ང་ཚོ་ད་ཕྱིས་སུ་ད་ལྟ་སྤྱི་ཚོགས་ལ་ང་རང་ཚོ་གི་ཆབ་སྲིད་གནས་སྟངས། སྤྱི་ཚོགས་ཀྱི་ག་རེ་ཟ། ང་ཚོ་བོད་པའི་སྤྱི་ཚོགས་ཀྱི་ཁོར་ཡུག་བོད་པའི་སྤྱི་ཚོགས་བུ་ལ་ད་དཀའ་ངལ་འཕྲད་བསྡད་ཀྱི་ཡོད་ད། ཨ་ནི་འཛམ་བུ་གླིང་གི་འགྲོ་སྟངས་སྐབས་དང་དུས་མཉམ་དུ་འགྲོ་བ་ཡིན་ན། དེ་རིང་ང་ཚོ་ལ་ད་དྲན་རྒྱུ་འབོལ་པོ་མི་མང་པོ་དགོས་ཀྱི་ཡོད་རེད། རེད། ང་ཚོ་བོད་པའི་སྤྱི་ཚོགས་ལ་སྔོན་མ་ཡིན་ན་མ་འདྲ་ཅིག་བསམ་བློ་བཏང་མཁན་ཅིག་ཡིན་ན། ཅིག་མ་འདྲ་ལབ་མཁན་ཅིག་ཡིན་ན། མ་འདྲ་བསམ་བློ་བཏང་མཁན་ཅིག་ཡིན་ན་ཁོ་དྲན་རྒྱུ་འབོལ་པོ་ལབ་ཀྱི་རེད། ད་ག་རང་རེད། ཡང་དྲན་རྒྱུ་འབོལ་པོ་ལབ་པ་ད་ད་གིན་གློག་བརྙན་ག་རེ་ཟ་དེ་སྤྲང་པོ་ལབ་པ་འགྲོ། དྲན་རྒྱུ་འབོལ་པོ་ལབ་པ་ད་ཁོ་རང་ལ་ད་ཨིན་ཇི་སྐད་ལ་ལབ་ན་ཌིས་མིས། ཁོ་རང་ལ་ད་དེ་སེམས་ཤུགས་པུ་ར་ཆག་རེད་ད། ང་ཚོ་སྤྱི་ཚོགས་ལ་ད་ལྟའི་སྐབས་ལ་ད་ད་ལྟ་དུས་ཚོད་ལ་དྲན་རྒྱུ་འབོལ་པོ་དགོས་འདུག་དྲན་རྒྱུ་འབོལ་པོ་དགོས་འདུག་ག་རེ་ཟ། ཨིན་ཇི་སྐད་ལ་ཨི་མེ་ཇིན་ཟེར་གྱི་འདུག་ཨི་མེ་ཇིན་ལབ་ན་དྲན་ཡག་ད་དམིགས་ཡུལ་ཟིན་ཡག་འདྲ་མི་འདྲ། ང་ཚོ་སྤྱི་ཚོགས་ཁོ་ལ་ཁོར་ཡུག་ཁོ་ལ་དྲན་དགོས་རེད་བཅུག་གི་ཡོད་མ་རེད། ཁྱེད་རང་ག་རེ་རེད། ཁྱེད་རང་སུ་རེད། ཁྱེད་རང་སུ་མཉམ་དུ་ཆང་ས་རྒྱག་དགོས་རེད། ཁྱེད་རང་ག་རེ་ཆོས་ལུགས་དང་ག་རེ་ཆོལ་ཁ་དང་ག་རེ་འདི་བྱེད་དགོས་རེད། ང་ཚོ་ལ་བསླབ་བཞག་ཡོད་རེད། ང་རང་སོ་སོ་གི་ཚོར་བ་དང་ང་རང་སོ་སོ་གི་ཉམས་མྱོང་དང་ང་རང་སོ་སོ་གི་མི་ཚེ་གི་ཅིག་ཡོད་རེད་བ། ལྟ་བ་འཁྱེར་སྟངས་འདི་ཞེ་དྲག་མེད་སྐྱོ་བྱས། སོ་སོ་གི་ཅིག་ཨིན་ཌི་བི་ཇུ་ཨ་ལི་ཊི། སོ་སོ་གི་ཅིག་ཡོད་རེད་རང་ཤུགས་ཀྱི་འདི་ཞེ་དྲག་མེད་པ་བྱས། ད་ང་ཚོ་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ང་ཚོ་གི་གཤོག་པ་འདི་པད་ཁོ་ར་གཏུབ་བཞག་ཨ་ནི་ག་རེ་ཟ། ང་རང་ཚོ་ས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 ོ་གི་ངོ་འདི་མེད། འདི་བྱས་ནས་ང་ཚོ་སྤྱི་ཚོགས་བུ་ལ་ད་ད་ལྟ་ར་ལུག་ལྟ་བ་འདི་ད་སྔོན་མ་ནས་ར་དང་ལུག་མང་ང་ཆགས་ཡ་འདི་ང་ཚོ་དེ་ཚོ་ཚང་མ་རྐྱེན་གྱིས་རེད། གཞན་པ་ལ་དེ་འདྲས་སོང་བ་ཡིན་ན། ད་སོ་སོ་ཁྱེད་རང་ལྟ་བུ་བཤད་ཡིན་ན་ད་སྒྱུ་རྩལ་ཁ་ལ་ཡ་རྦད་དེ་ཁོ་རང་མདུན་ལམ་བཟོས། སོ་སོ་དེ་ཁ་ལ་ཡ་འཚོ་བ་སྐྱེལ་དེ་ནས་མི་ཅིག་ཆགས་སྡོད་རེད། ཡིན་ནའི་ད་བོད་པའི་བཙན་བྱོལ་ནང་ལ་ཡ་ང་ཚོ་བལྟས་པ་ཡིན་ན། སྒྱུ་རྩལ་སོ་སོ་ད་གཞས་དང་སོ་སོ་གི་གློག་བརྙན་སྟོན་ཡ་ནི་ག་རེ་ཡིན་ནའི་ཅིག་ཁོར་ཡུག་ཁོ་རང་ད་དཀོན་པོ་ཡོད་དུས་ཙམ་པ་མི་དེ་ནི་གོང་ལ་ཞུས་པ་ནང་བཞིན་སྒྱུ་རྩལ་ལ་དོ་སྣང་མེད་པ་ཡིན་ན་མི་སོ་སོའི་བྱེད་རྒྱུ་དེ་ལ་དོ་སྣང་ལས་ཁག་པོ་ར། ད་དེ་ལ་ཁ་སྐོང་བྱས་ལ་ཡ་ཁྱེད་རང་གི་ལམ་སྟོན་དུ་མ་ཟེར་ནས་ཡོད་ན། མི་ལོ་མང་པོ་ཅིག་ཁྱེད་རང་ད་ང་རང་ལ་ཡང་ང་ལན་ཚང་མ་ཡོད། ང་པད་ཁོ་ར་དེ་ཅིག་དེ་ལ་ཚང་མ་ག་རེ་ཟ་ཇུས་ཡོད་དེ་ཟེར་གི་མེད། ནས་ངེད་ཀྱིས་ག་རེ་ཟེར་གི་ཟེར་ན། ང་ཚོ་སྤྱི་ཚོགས་བུ་ལ་ད་བགྲོ་གླེང་གསར་པ། ད་ལྟ་བར་དུ་མ་བྱེད་རྒྱུ། ད་ལྟ་བར་དུ་བསམ་བློ་མ་བཏང་རྒྱུ། ད་ལྟ་བར་དུ་མ་དྲན་རྒྱུ་དེ་ཚོ་ད་བགྲོ་གླེང་བྱེད་དགོས་ཡ་དུས་ཚོད་སླེབས་རེད་ལབ་ཀྱི་ཡོད། ང་ཚོ་ད་འདྲ་མི་འདྲ་སྤྱི་ཚོགས་ཀྱི་དཀའ་ངལ་སྡུག་བསྔལ་ག་རེ་ཐོག་ལ་ཡིན་ནའི་མིག་ལྟ་སྟངས་མ་འདྲ། ཨ་ནི་འདི་གི་ཅིག་དཀའ་རྙོག་སེལ་ཐབས་མ་འདྲ། ཐབས་ལམ་མ་འདྲ། ཇུས་མ་འདྲ། འདི་བཤད་ཡ་ལ་དང་པོ་གུ་ཡངས་པོ་དགོས་རེད་བ། བསམ་བློ་གུ་ཡངས་པོ་མེད་ན་ཁྱེད་རང་གསར་པ་ག་འདྲས་དྲན་ཡ་ཡིན། དང་པོ་དྲན་བཅུག་རེད། དྲན་ཡ་ལ་ཁོར་ཡུག་ང་རང་ཚོ་ཚང་མ་ཧ་རུ་བ་རུ་ཕྱིན་ནས་ཁོར་ཡུག་འདི་བཟོ་ཡ་དང་ཁོར་ཡུག་འདི་སྤྲད་ཡ་འདི་ཡོད་རེད་བ། འདི་ང་ཚོ་ཚང་མ་གི་ལས་འགན་རེད། ཁྱེད་རང་ལ་དྲི་བ་ཅིག་དྲིའོ་བློ་བཟང་ལགས། ང་ཚོ་བོད་པའི་སྤྱི་ཚོགས་བུ་ལ་ད་བོད་ཕར་ཤར་བ་བཙན་བྱོལ་བུ་ལ་སྒྱུ་རྩལ་གྱི་ལས་ཀ་བྱས་ནས་སྒྱུ་རྩལ་པ་གི་ལམ་ཁ་དེ་ལས་འགུལ་སྤེལ་ནས་ཁང་པ་ཉོ་མཁན་མི་གཅིག་བསྟན་དང་ང་ལ། ད་དེ་ཁག་པོ་རེད། བསམ་བློ་དེ་ཁག་པོ་རེད་ད། ཁང་པ་ཉོས། ཁང་པ་ཉོས། མོ་ཊ་ཉོས་ཅིག་ཡོད་རེད་བ་ད། རྒྱ་སྐད་དུ་མ་ཟད་ཀ་རུ་པ་ཏི་ཆགས་ནས་དེ་འདྲས་དཀོན་པོ་ཞེ་པོ་རེད་དེ། ད་སྒྱུ་རྩལ་གྱི་ལམ་ཁ་དེ་སྒང་ལ་དེ་བྱས་ནས་ད་མང་ཆེ་འགྲོ་ཐུབ་ཀྱི་ཡོད་མ་རེད། ད་དེ་གཅིག་དེ་དཔལ་འབྱོར་ལ་ཐུག་གི་རེད་བ། ཆགས་ཡ་ལ་ག་རེ་དགོས་རེད། གཞན་མེད་དེ་ཆགས་ཡ་ལ་ང་རང་ཚོ་བསམ་བློ་རྒྱ་ཆེ་སུ་བཏང་དགོས་རེད། ག་རེ་ཟ། ང་ཚོ་གི་ཁྱབ་ཆེ། གཞན་པ་ལ་ང་ཚོ་སྒྱུ་རྩལ་བ་ཅིག་ཡིན་ན། ད་དེ་འདྲའི་ཆ་ལ་ཡ་སོ་སོ་ལ་རྒྱབ་སྐྱོར་བྱས་ནས་མི་མང་མང་པོ་ཞེ་པོ་ཅིག་དགོས་ར། དེ་ནས་དུས་ཙམ་ཡ་བོད་པ་རང་ལ་ཡ་དམིགས་བྱས་གཞས་རྩོམ་ཡ་ནས་རེད། གློག་བརྙན་འཁྲབ་ཡ་ནས་རེད། ད་ལྟ་ཁྱེད་རང་གི་གློག་བརྙན་གསར་ཤོས་དེ་Broken Wings་ལབ་དེ། ད་དེ་གཙོ་བོ་རྒྱ་གར་མང་ཚོགས་ལ་ཡ་དམིགས་ནས་བཟོས་ཡོད་ས་རེད་བ། དེ་ཡང་གཙོ་བོ་ཁྱེད་རང་གི་ཁྲོམ་ར་ཆེད་དུ་ཡིན་སྲིད་པ་རེད། སོ་སོ་གི་ཁྲོམ་ར་དེ་ལ་ཡང་གོ་ཐོས་ལ་ཡང་ཀ་རོར་4་བཏང་བའི་དེ་འདྲ་གོ་ཡ་བྱུང་སོང་། དེ་འདྲ་སོང་ཙང་། ད་བོད་པར་སྒྱུ་རྩལ་བ་ཅིག་ཡིན་པ་ཡིན་ན་སོ་སོ་ད་བཞི་ལྷག་ཟེར་བཞི་ལས་མང་གི་རེད། རེད་བ། ད་བོད་པ་ཅིག་ཡིན་པ་ཡིན་ཆ་ན་སོ་སོ་ད་གང་ལྟར་ད་གོང་ལ་ད་སོ་སོ་ཡང་དཔལ་འབྱོར་ཡག་པོ་ཆགས་དགོས་ར། དཔལ་འབྱོར་ཡག་པོ་ཆགས་རང་བཞིན་འཕྲོད་བསྟེན་དེ་ཚོ་ཡོད་པ་ར། དེ་ནས་སོང་ཙང་སོ་སོ་གི་ལྟད་མོ་བ་ཡིན་ནའི་རེད། གཟིགས་མོ་ཡིན་ནའི་རེད། གང་ལྟར་དེ་ཚོ་བོད་པ་མི་གཅིག་པོའི་ཆེད་དུ་བཟོས་བསྡད་པ་ཡིན་ན། དྲན་གི་མ་རེད། དྲན་གི་མ་རེད་བ། ད་རྒྱ་གར་བ་དེ་ཚོ་ཚང་མ་འགྲོ་དགོས་ར། ང་ཚོ་ཡིན་ནའི་བོད་པ་ནང་ལ་ད་ལྟ་མང་ཆེ་ཆེ་བོད་པ་རང་བོད་གཞས་བཏང་ཡ་ལ་སོགས་ད་བོད་པ་ཁུལ་ནང་ལ་རང་རེད་དོ། ད་དེ་རྒྱ་སྐད་བཏང་ཡ་ལ་ཡ་སོ་སོ་ལ་ནུས་པ་དང་དེ་འདྲ་ག་འདྲ་ག་འདྲ་དགོས་རེད་ད། ད་དེ་དང་པོ་མགོ་ཚོས་དགོས་རེད། ང་ཚོ་གི་ག་རེ་བྱས་ནས་ང་ཚོ་བོད་པ་བུ་ལ་ངེད་ཀྱི་ད་འཛམ་བུ་གླིང་ག་པར་འགྲོ་ནའི་ང་བོད་པ་གཞོན་སྐྱེས་ཚོ་མང་པོ་ཐུག་གི་ཡོད། མང་པོ་ལ་སྐད་ཆ་བཤད་ཊོག་དེ་བྱེད་ཀྱི་ཡོད་རེད་བ། ངེད་ཀྱི་བོད་པ་ག་པར་འཛམ་བུ་གླིང་ག་པར་ཐོན་ན་ནུས་པ་མེད་མཁན་མཐོང་གི་མི་འདུག་ནུས་པ་འདུག་བྱེད་ཡག་གི་འདོད་པ་ཡང་འདུག་རེད་བ། དབྱིངས་ཡང་འདུག་ཡིན་ནའི་ང་ཚོ་སྤྱི་ཚོགས་ད་མི་གཅིག་གཉིས་ཁྱད་པར་ཡོང་སྲིད་པ་རེད། ཡིན་ནའི་སྤྱི་ཚོགས་ཀྱི་ཅིག་ཁོར་ཡུག་ཅིག་སྤྱི་ཚོགས་ཀྱི་ལྟ་བ་ཅིག་ཡོད་རེད་བ། མི་གཅིག་གི་ལྟ་བ་མ་རེད། ད་སྤྱི་ཚོགས་ཀྱི་ལྟ་བ་ལབ་ཡ་ཅིག་ཡོད་རེད། འདི་ལྟ་དུས་ག་ལ་ང་ཚོ་བུ་ལ་གདེང་ཚོད་ཀྱི་དཀའ་ངལ་དཔེ་འདུག་རེད་བ། ད་བཙན་བྱོལ་བུ་ལ་ཡིན་ནའི་ངེད་ཀྱིས་ག་རེ་ལབ་ཡོད་ཟེར་ན་བོད་པ་སྤུ་གུ་ཚོ་ལ་དམིགས་བསལ་གྱི་ལོ་ཆུང་བ་ཚོ་ལ་སོ་སོ་བོད་པ་ཡིན་པ་འདི་མ་བརྗེད་པ་བྱས། སོ་སོ་སྐད་ཡིན་ན་ད་ང་ཡི་བོད་སྐད་སྦྱངས་ནས་ལོ་10་མ་གཏོགས་འགྲོ་གི་མེད། ལོ་10་སྔོན་ལ་ང་བོད་སྐད་ཁོ་རང་ཤེས་ཀྱི་མ། ང་ཚོ་ཆུང་ཆུང་སྒང་ནས་ཨིན་ཇི་སློབ་གྲྭ་ལོ་ཁོར་ཡུག་དཔེ་ཁག་ཁག་བྱས། ངས་ང་རང་ཡིན་ནའི་ང་རང་སོ་སོ་སེམས་ཤུགས་ཅིག་ལེན་ནས་ད་སྦྱང་དགོས་འདུག་སྐད་ཡིག་ཡིན་ནའི་རྒྱལ་རབས་ཡིན་ནའི་རིག་གནས་ཡིན་ནའི་ཆབ་སྲིད་ཡིན་ནའི་མགོ་ཚོས། སོ་སོ་བོད་པ་ཡིན་པའི་ངོ་དེ་དཔེ་སྤོབས་པ་བྱས་ནས་ཉར། ཨ་ནི་ད་ག་རང་མཉམ་དུ་ཕྱི་ལུང་པ་ཚང་མ་མཉམ་དུ་འབྲེལ་བ་བྱེད། ད་ང་ཚོ་ལ་དཀའ་ངལ་ག་རེ་འདུག་ཟེར་ན། ད་དཔེ་ཅིག་བཞག་ཡོད། ད་ཡང་ཁྱེད་རང་རང་ལ་ཐད་ཀར་ལབ་ཀྱི་མེད། ད་དཔེ་བཞག་ན་ད་ཁྱེད་རང་བློ་བཟང་བོད་པ་ཅིག་རེད། ཁྱེད་རང་ཡོན་ཏན་ཡོད་རེད། ཚང་མ་ཡོད་རེད། ད་ནུས་པ་ཡོད་རེད། ཡིན་ནའི་ཁྱེད་རང་བོད་པ་གཅིག་པུ་རེད་འདུག་ཁྱེད་རང་བོད་པ་ལས་མང་ང་ཆགས་དགོས་འདུག་ལབ་ཀྱི་ཡོད་རེད། ངས་ཞེན་ཁ་ཆེར་བྱེད། ད་རྒྱ་གར་ལ་སྐྱེས་སྐྱེས་སྤུ་གུ་དེ་ཚོ་རྒྱ་གར་ལ་སྐྱེས། རྒྱ་གར་ལ་འཚར་ལོངས་བྱས། རྒྱ་གར་ལ་སློབ་སྦྱོང་བྱས། ཡིན་ནའི་རྒྱ་གར་སྐད་ཆུ་རྒྱུག་རྒྱུག་རྒྱག་གི་མི་འདུག་ད་གཞན་ཕན་ལགས་ཀྱིས་དེ་འདྲ་སོང་ཙང་། ང་ཚོ་བོད་པ་གཅིག་པུ་འཛུལ་མ་ཐུབ་བྱས། སྤྱི་ཚོགས་གཞན་པ་ནས་རྒྱ་གར་དང་ད་སོ་སོ་ས་ཆ་ག་པར་ཡིན་ན་དེ་གི་ལུང་པ་དེ་གི་ཡོང་མི་མཉམ་དུ་ཕར་འཛུལ་ཡ་གལ་ཆེན་པོ་རེད་ཤག་ད་དེ་ནི་ཕྱོགས་གཅིག་ནས་ང་རང་ག་རེ་བཤད་པ་རེད། ང་ཚོ་བཙན་བྱོལ་ལ་ཡ་ཆགས་པའི་རྗེས་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་འོག་ལ་ད་ལྟ་ད་ནེ་རུ་གི་ཟུར་དུ་ང་ཚོ་གི་བོད་པའི་སློབ་གྲྭ་ཟུར་འཛུགས་བྱས་ལ་སོགས་རིག་གཞུང་མ་བརླག་ཆེད་དུ་རེད་ཟེར་གྱི་འདུག་ད་དེ་གི་སྔོན་མ་དམིགས་ཡུལ་དང་ཡང་འགལ་ཟླ་རུ་ཆགས་འགྲོ་གི་འདུག་གང་ཡིན་ཟེར་ན། བོད་པའི་མི་དེ་ཚོ་ད་བོད་པ་རང་མ་བསྡད་བྱས། བོད་སྤྱི་ཚོགས་མ་བསྡད་བྱས། མ་རེད་མ་རེད། གཞན་པ་ལ་ཁ་བཀྲམ་འགྲོ་བཞག་ཡིན་ན། ཆགས་ཀྱི་མ་རེད། དེ་འགལ་ཟླ་ཆགས་ཀྱི་མ་རེད། གང་ཡིན་ཟེར་ན་ངས་ག་བོད་པའི་རིག་གཞུང་འདི་བདག་ཉར་བྱས་ལ་ཡ་ཡང་འགོག་རྐྱེན་འདྲ་ཅིག་འཕྲད་སྲིད་པ་མ་རེད། ད་འདི་ཡང་འདི་ད་གོ་བ་ལེན་སྟངས་དང་ཡང་ད་གཏིང་ཟབ་ལོས་སྐད་ཆ་རེད། ད་གཏིང་ཟབ་པོ་ད་ཁྱེད་རང་གཏིང་ག་ཚོད་ཟབ་པོ་བསམ་བློ་བཏང་ཐུབ་ཀྱི་ཡོད་མེད། ངའི་ག་ཚོད་བཏང་ད་ང་ཚོ་དེ་འདྲས་རེད། ད་ངས་ག་རེ་ལབ་ཡོད་ཟེར་ན། བོད་གཞུང་སློབ་གྲྭ་དང་CST་དང་TCV་དེ་ཚོ་དཔེ་མ་སྲིད་དཔེ་རྩ་ཆེན་པོ་ཅིག་རེད། ཡག་པོ་དཔེ་རེད། ང་ཚོ་ལ་ད་སྤྱི་ཚོགས་རིག་གཞུང་ཉར་ཡ། སྐད་ཡིག་ཉར་ཡ། བོད་པ་ཡིན་པའི་ངོ་ཅིག་ཨ་ནི་བོད་པ་ཚོ་ཕར་ཚུར་ང་རང་ཚོ་ཚགས་ཚུད་པོ་བསྡད་ཐུབ་ཡ་རེད་བ། ཡིན་ནའི་འཛིན་གྲྭ་10་པ་ཚར་གི་རེད་བ། 10་པ་11 12་ཚར་དུས་ག་ལ་ང་ཚོ་མཐོ་སློབ་སློབ་གྲྭ་མཐོ་རིམ་སློབ་གྲྭ་ཀོ་ལེཇ་ཡུ་ནི་ཝར་སི་ཊི་འགྲོ་དུས་གྲོགས་པོ་གྲོགས་མོ་མི་རིགས་མ་འདྲ་མཉམ་དུ་གྲོགས་པོ་གྲོགས་མོ་བཟོས་ལབ་ཀྱི་ཡོད་རེད། ང་སྦེང་ལོར་ལ་འགྲོ་རེད། ག་བ་ག་ས་འགྲོ་རེད། ཀོ་ལེཇ་ལ་ག་རེ་ཟ་དེ་ལྡི་ལི་ལ་འགྲོ། སི་ཀིམ་དར་ཇི་ལིང་ག་བ་ཡིན་ནའི་ལོ་གཞོན་པའི་མང་པོ་གཞོན་སྐྱེས་མང་པོ་ཐུག་གི་ཡོད་རེད་བ། ད་སྦེང་ལོར་འགྲོ་དུས་ཡུཐ་ཧོས་ཊེལ་ལ་བོད་པ་ཡུཐ་ཧོས་ཊེལ་ཡོད་རེད་བ། མང་ཆེ་ལ་རེད་བ། རྒྱ་གར་རོགས་པ་མི་འདུག་ད་ངས་ཁོང་ཚོ་ལ་སྐྱོན་འཛུགས་བཙུགས་ཀྱི་ཡོད་མ་རེད་ད། རེད་རེད། ད་ཁྱེད་རང་གི་དྲི་བ་འདི་མཉམ་དུ་འབྲེལ་བ་ཡོད་རེད། ང་ཚོ་ཡར་རྒྱས་ག་འདྲས་བཏང་དགོས་རེད། དཔལ་འབྱོར་ཡར་རྒྱས་ག་འདྲས་སྒྱུ་རྩལ་བ། ད་ད་ལྟ་ང་ཚོ་གི་སློབ་ཕྲུག་བ་འདི་ཚོ་ཕར་འགྲོ་དུས་ག་ལ་ད་གྲོགས་པོ་གྲོགས་མོ་ཀོ་ལེཇ་ལ་མང་པོ་ཡོད་རེད་པ། ད་DU་ལ་སློབ་མཁན་ག་ཚོད་ཡོད་རེད། ལྡི་ལི་ཡུ་ནི་ཝར་སི་ཊི་ལ། ཡིན་ནའི་ལྡི་ལི་ཡུ་ནི་ཝར་སི་ཊི་ལ་གྲོགས་པོ་གྲོགས་མོ་ཚང་མ་སོ་སོ་གི་བོད་པ་གཅིག་པོ་རེད། འདི་ཡང་གཅིག་ག་རེ་རེད་འདུག་ཟེར་ན་ར། ད་སེམས་ཁམས་རིག་པའི་ཐོག་ནས་ཉམས་ཞིབ་བྱས་ནས་ལྟ་ན། ང་ཚོ་བོད་པ་གི་ཤ་ཞེན་ཚ་དྲགས་ནས། སེམས་ཤུགས་ཚ་དྲགས་ནས། བརྩེ་བ་ཚ་དྲགས་ནས་མ་རེད། འདི་ང་ཚོ་ལ་ཡང་ད་ཡང་གདེང་ཚོད་དང་དེ་ཚོ་རེད། ནུས་པ་ག་རེ་ཟེར། ནུས་པ་མ་རེད། ད་ག་ལབ་དགོས་རེད། ཨིན་ཇི་སྐད་ལ་ནི་ཨིན་སེ་ཀྱུ་རི་ཊི། ཕི་ཡར། གདེང་ཚོད། བདེ་འཇགས་མེད་པ། དང་། འདི་བྱས་ནས་ང་ཚོ་ཕྱི་ལོགས་ལ། ད་ངས་ཁྱེད་རང་ལ་དཔེ་ཅིག་བཞག་གོ། ང་ཚོ་བོད་པ་རེད་བ། ད་ང་འཛམ་བུ་གླིང་མང་པོ་ཞིག་སྐོར་ར་བརྒྱབ་ཚར་རེད། ང་ཚོ་བོད་པ་རྒྱལ་ཁབ་40་ལ་འཐོར་བསྡད་རེད་བ། བོད་པ་ཨ་རི་ལ་འགྲོ་བ་ཡིན་ན། དཔེར་ན། བོད་པ་ཨ་རི་འགྲོ་གི་རེད་བ། རྒྱ་གར་འགྲོ་རེད་ད་ཕ། དང་ཤོས་དེ་བོད་པ་ག་པར་འདུག་འཚོལ་གི་རེད། རེད་བ། བོད་པ་ནིའུ་ཡོག་སླེབས་པ་ད་ཇེག་སན་ཧའིཊ་ག་པར་འདུག་འགྲོ་གི་རེད། བོད་པ་ཁ་ལག་ག་པར་འདུག་འགྲོ་གི་རེད། ད་ཡང་བོད་པ་གཅིག་གཅིག་ལ་དགའ་ནས་དཔེ་མ་སྲིད་འཐམ་ནས་དཔེ་སེམས་ཤུགས་བྱས་ནས་གཅིག་གཅིག་ལ་ཡར་འབུད་རྒྱག་བཏང་ཡར་རྒྱས་བཏང་ཡ་ལ་འབད་བརྩོན་བྱེད་མཁན་ཅིག་ཡིན་ན་ནི་ཡང་འདི་ཏག་ཏག་བསྡད་ཀྱི་འདུག་རེད་རེད། ད་འདི་ ཉམས་ཞིབ་བྱེད་དགོས་རེད་པ། བརྟག་དཔྱད་བྱེད་དགོས་རེད། PhD བྱེད་མཁན་འདྲ་པོ་ད་དོ་སྣང་བྱེད་དགོས་རེད། ག་རེ་བྱས་ནས་རེད། འདི་ཚང་མ་ང་ཚོ་ཨིན་སི་ཀུ་རི་ཊི་ང་རང་ཚོ་ལ་གདེང་ཚོད་མ་འདང་། ད་གཉན་ས་ཅིག་འཚོལ་གྱི་ཡོད་རེད། གཉན་ས་འཚོལ་བོད་པ་འཚོལ་ག་རྒྱུག་ད་པེ་རིས་ལ་འགྲོ་ན་ལམ་སང་ལ་ཤ་པེལ་བོད་པ་འཛོམས་ས་ཅིག་ནིའུ་ཡོག་འགྲོ་ན་ད་བོད་པ་ག་ད་ཁྱེད་རང་དེ་ལ་རྡ་རམ་ས་ལ་ལ་དབྱིན་ཇི་ད་མང་པོ་སླེབས་ཀྱི་ཡོད་རེད་སྔོན་མ་ནས། ཁྱེད་རང་ང་ལ་ལ་ད་ད་ལྟ་བར་དུ་ཕྱི་རྒྱལ་ནས་སླེབས་ཀྱི་ཡོད། ཨ་རི་ནས་སླེབས་ཀྱི་ཡོད། ཡིན་ནའི་ཁེ་ན་ཌ་ཡིན་ནའི་དབྱིན་ཇི་དེ་སླེབས་ནས་སླེབས་པ་ད་དབྱིན་ཇི་གཞན་པ་ག་བ་འདུག་འཚོལ་གྱི་འདུག་འཚོལ་གྱི་ཡོད་མ་རེད་ཁོང་ཚོ། འོ་དེ་ཚོ་ཆུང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 ་དེ་ཚོ་གི་ཡར་རྒྱས་འགྲོ་མ་འགྲོ་ཁྱད་པར། ད་ཁྱེད་རང་ལངས་པ་ད་སོ་བཀྲུ་གི་ཡོད་རེད། རེད་བ། གདོང་པ་བཀྲུ་གི་ཡོད་རེད། ད་ཁྱེད་རང་དུག་ལོག་རང་ལྟ་ད། རེད་བ། ང་ཚོ་གི་ད་ལྟ་ཀེམ་ར་དེ་ཚོ་ལྟ་ད། རེད། དེ་ང་ཚོ་གི་དྲན་བཞག་གི་ཡོད་མ་རེད་ད། རེད་རེད་རེད། གློག་དེ་ཚོ་ང་ཚོ་གི་དྲན་བཞག་གི་ཡོད་མ་རེད། ཁ་པར། WhatsApp། YouTube། Google། Facebook། Instagram། Netflix། མོ་ཊ། སྦག་སྦག་གནམ་གྲུ། གློག་ཕོན། ཚང་མ་སུ་དྲན་རྒྱུ་རེད། ཕྱི་རྒྱལ་གྱི་མི་གིས་དྲན་ནས་ད་དེ་ཚོ་ཡར་རྒྱས་བཏང་གི་བཏང་གི་ད་འདི་གི་ཆེད་ནས་ད་ད་ལྟ་དེ་དེ་ཚོ་བཟོ་ཡ་ད་ད་ལྟ་ང་ཚོ་དེ་ལ་སྐད་ཆ་བཤད་ནས་འཛམ་བུ་གླིང་ཚང་མ་ལྟ་ཐུབ་ཡ་དེ་ང་རང་ཚོ་གི་འཇོན་བཞག་ནས་དྲན་རྒྱུ་མ་རེད། མཐུན་རྐྱེན་དེ། དེ་དཀའ་ངལ་དེ་ག་རེ་ཟེར་ན་ང་ཚོ་བུ་ལ་ཨི་ནོ་ཝེ་ཤན་གི་ཀལ་ཅར་ཡོད་མ་རེད། དྲན་བཅུག་གི་ཡོད་མ་རེད་བ། རེད། འོ་འདི་རེད། ཕྱི་རྒྱལ་དེ་ཚོ་ཡར་རྒྱས་འགྲོ་ཡ་གཅིག་འདི་རེད། འོ་ད་འདི་ཚོ་སྐད་ཆ་མང་པོ་ཡོད་རེད། ད་དེ་ངའི་གི་ད་ལྟ་ཐུང་ཐུང་དེ་ཨིན་ཊར་བིའུ་ཐུང་ཐུང་བུ་ལ་ད་ངས་བཤད་ཐུབ་ཀྱི་མི་འདུག་ཡིན་ནའི་ང་རང་སོ་སོའི་དཔེ་བརྟག་དཔྱད་བྱེད་མཁན་ཅིག་རེད། ཉམས་ཞིབ་བྱེད་མཁན་ཅིག་རེད། སྤྱི་ཚོགས་ཕྱི་ལོགས་ལ་མང་པོ་ཅིག་འགྲོ་གི་ཡོད་རེད། ང་ག་བ་ཡིན་ནའི་མི་ལ་བརྙས་བཅོས་བཤད་དགོས་མ་རེད། མི་ལ་འབོར་ཤོ་བཤད་དགོས་མ་རེད། ཡིན་ནའི་མི་ཚང་མ་མཉམ་དུ་མཐུན་ལམ། དམིགས་བསལ་གྱི་ང་ཚོ་ནང་པ་སངས་རྒྱས་ཆོས་འདི་ཉམས་ལེན་བྱེད་ཀྱི་ཡོད་ན། ང་ཚོ་འགྲོ་བ་མི་སེམས་ཅན་ཐམས་ཅད་ལབ་མཁན་རེད་བ། རེད་རེད། འགྲོ་བ་མི་སེམས་ཅན་ཐམས་ཅད་ལབ་ན་ང་ཚོ་ག་རེ་བྱས་ནས་བོད་པ་བོད་པ་བོད་པ་གཅིག་པོ་ལབ་བསྡད་དགོས་རེད། རེད་བ། བོད་པ་ཡིན་པའི་དྲན་པ་མ་བརྗེད། བོད་པ་གི་འགན་འདི་དྲན་པ་མ་བརྗེད། བོད་པ་གི་འཐབ་རྩོད་དང་རྩ་དོན་དང་མི་རིགས་དང་རྒྱལ་ཁབ་དོན་དག་ལ་སོ་སོ་གི་ག་རེ་བྱེད་འདུག་འདུག་འདི་དྲན་པ་མ་བརྗེད་པ་བྱེད། ཡིན་ནའི་འཛམ་བུ་གླིང་ལ་བསྙབ་དགོས་རེད་བ། ང་ཚོ་ལ་ད་བྱང་ཨ་རིའི་གཞུང་གིས་ང་ཚོ་ལ་རོགས་རམ་གནང་གི་ཡོད་རེད། ཁེ་ན་ཌ་གིས་གནང་གི་ཡོད་རེད། མང་པོ་ཅིག་ཡོད་རེད་བ། ཆབ་སྲིད་ཐོག་ནས་ཡིན་ན་རེད། ད་སྒྱུ་རྩལ་བའི་ཐོག་ནས། ང་བོད་པ་ཅིག་རེད། ད་བསམ་བློ་བཏང་མ་བཏང་ཁྱད་པར་རེད་ད། ད་ལྟ་ཀེམ་ར་ཁྱེད་རང་ཚོ་དཀྱིལ་མ་ཀེམ་ར་འདི་ཝའིཌ་ཨེང་གལ་རེད། རའིཊ། ཀེམ་ར་འདི་ང་ལ་ལྟ་གི་ཡོད་རེད། ཀེམ་ར་འདི་ཁྱེད་རང་ལ་ལྟ་གི་ཡོད་རེད། ཝའིཌ་འདི་ག་རེ་རེད། ཨིས་ཊེབ་ལིཤ་བྱེད་ཀྱི་ཡོད་རེད་བ། རེད། གང་ཚ་མཐོང་གི་ཡོད་རེད་བ། ང་ཚོ་བསམ་བློ་བཏང་སྟངས་ཡང་ཝའིཌ་བྱེད་དགོས་རེད། ད་འདི་མ་བཏང་ན་ངའི་གི་གློག་བརྙན་ཅིག་བཟོས་རེད། ཧིན་དི་གློག་བརྙན་དེ་བོ་ལི་ཝུཌ་བཟོས་རེད། ད་ཁོ་ག་རེ་ཟ་བོད་པ་གློག་བརྙན་མ་བཟོས་པ་བྱས་ཧིན་དི་བཟོས་གི་འདུག་ལབ། ད་བསམ་བློ་བཏང་མཁན་དེ་ཝའིཌ་ཞེ་དྲག་མེད་ཀྱི་རྟགས་རེད། ངས་ཀྱི་རྒྱ་གར་གློག་བརྙན་ཅིག་བཟོས་ནས་རྒྱ་གར་གློག་བརྙན་དེ་ཡག་པོ་ཆགས་ན་ང་ཡང་ཞེ་དྲག་འཇོན་བཞག་གི་ཡོད་ཡིན་ལབ་ཀྱི་མེད་ད། ཡིན་ནའི་ངས་ཀྱི་བྱེད་ཐུབ་ན་སུ་གིས་བྱེད་ཐུབ་ཀྱི་ཡོད་རེད་ལབ་ཀྱི་ཡོད་རེད། ད་ད་ལྟ་ང་ཚོ་འདྲ་པོ་ང་ཚོ་བོད་པ་བུ་ལ་གློག་བརྙན་ལ་དབྱིངས་ཡོང་མཁན། རོལ་ཆ་བཏང་མཁན་དཔེ་ཉུང་ཉུང་འདུག་རོལ་ཆ་བཏང་མཁན་མང་ང་དགོས་རེད། དེ་ག་རེ་བྱས་ནས་ཟེར་ན་ཁོ་རང་ཚོ་ལ་བློ་སྐྱེད་སྐྱེ་ཡ་ལ་མིག་དཔེ་ལྟ་ས་ང་ཚོ་ལ་ཞེ་དྲག་ཡོད་མ་རེད། རོལ་མོ་ཌེལ་ཟེར་གྱི་འདུག་ཨིན་ཇི་སྐད་ལ། རོལ་མོ་ཌེལ་བཟོས་པ་རེད། ད་ང་ཚོ་སྦུག་ནས་མི་བོད་པ་སྤྱི་ཚོགས་སྦུག་ནས་ད་ནེག་སི་ལོ་20་སྦུག་ལ་ང་ཚོ་སྦུག་ནས་མི་སྐད་གྲགས་ཆེན་པོ་བོད་པ་ཐོན་དགོས་རེད། མི་འཁྲབ་སྟོན་པ། སྒྱུ་རྩལ་པ། རྩེད་མོ་ཐོག་ནས་ཡིན་ན་རེད། བའི་ཅུང་བུ་ཊི་ཡ་འདྲ་པོ་ཡིན་ན་རེད། པོ་ལི་ལ་ད་ཝརལ་ཌི་ཀབ་ལ་རྩེ་གི་ཡིན་ལབ་མཁན་ཆུང་ཆུང་སྒང་ནས་བོད་པ་སྤུ་གུ་ད་ལྟ་TCV་བུ་གསོ་ཁང་ལ་ཡོད་ནའི་ང་ཝརལ་ཌི་ཀབ་ལ་རྩེད་མོ་ཕུཊ་བོལ་པོ་ལི་རྩེ་གི་ཡིན་ལབ་མཁན་ཡོད་སྲིད་པ་རེད། རེད། ཁོང་ཚོ་ལ་རྒྱབ་སྐྱོར་ག་འདྲ་བྱེད་དགོས་འདུག་ཁོང་ཚོ་ལ་འཚར་ལོངས་ག་འདྲ་བྱེད་དགོས་འདུག་ད་ལྟ་ནི་འདི་ཚོ་ཚང་མ་ང་ཚོ་འགན་རེད། རོལ་ཆ་བཏང་མཁན་གློག་བརྙན་བཟོ་མཁན་ད་ད་ལྟ་ངས་བོ་ལི་ཝུཌ་བཟོ་གི་ཡོད་རེད། ང་དམིགས་ཡུལ་འདི་ང་ཧོ་ལི་ཝུཌ་མུ་བི་ཡང་བཟོ་གི་ལབ་ཡ་ཅིག་ཡོད་རེད། ད་ང་ཚོ་སྤྱི་ཚོགས་སྦུག་ལ་དེ་འདྲའི་སྐད་ཆ་བཤད་ན་ཨ་ཁོ་འབོར་ཤ་ཞུ་གི་འདུག་ལབ་ཡ་རེད། ད་འདི་ལབ་པ་ད་སེམས་ཤུགས་འདི་མར་ཆག་རེད། ད་ང་ཡང་ང་རང་གཤིས་ཀ་འདི་སེམས་ཤུགས་ཆག་མཁན་ཆག་བཅུག་མཁན་གྲངས་མ་རེད། ང་རང་སེམས་ཤུགས་དཔེ་ཁོ་རང་ང་རང་སྦྱངས་བསྡད་ཀྱི་ཡོད། ད་གཞན་ཕན་ལགས་སྔོན་མ་ཨ་རི་ལ་ཡ་ད་དངུལ་ཁང་བེང་གི་ལས་ཀ་རག་ཡོད་ར། དེ་བཞག་བྱས་ད་ད་ལྟའི་ཆ་ལ་སྒྱུ་རྩལ་བ་ཞིག་ཆགས་བསྡད་ཡོད་རེད། གློག་བརྙན་བཟོ་གི་ཡོད་རེད། འཁྲབ་ཀྱི་ཡོད་རེད། ཨ་ནི་གཞས་སྣ་འཁྲབ་སྟོན་ག་ཚོད་རོལ་ཆ་བཏང་ཡ་ལ་སོགས་པ་དང་ཨ་ནི་ལས་འགུལ་བ་ཞིག་ཆགས་བསྡད་ཡོད་རེད། དེ་ནས་སོང་ཙང་ད་དེ་ལས་ཀ་དེ་བཞག་བྱས་ཁྱེད་རང་ལ་ཡ་ད་མི་མང་པོ་ཞིག་དངུལ་ཁང་གི་ལས་ཀ་ཟེར་དུས་ཙམ་པ་ཡ་བརྟན་པོ་བྱས་སོ་སོ་ལྷོད་ལྷོད་ཅིག་བསྡད་དེ་འདྲ་ཅིག་ལ་ཡ་ངོས་འཛིན་བྱེད་རོགས། ད་དེ་བཞག་བྱས་ཁྱེད་རང་ལ་ཕན་ཐོགས་ཡག་པ་བྱུང་སོང་ག་འདྲ་བྱུང་སོང་། ཨ་ནི་ཡག་ཤོས་ཅིག་དཔེ་བཞག་ད་ཁྱེད་རང་གིས་ད་ལྟ་བར་དུ་ད་ཆེ་ཤོས་ཅིག་ག་རེ་སྒྲུབ་ཐུབ་ན། ད་འབོར་ཤོ་བཤད་འོ་མ་འདི་ནི་ཁྱེད་རང་གསུངས་ན་ཤེས་རེད། ཡིན་ནའི་ཡག་ཤོས་ཅིག་ག་རེ་སྒྲུབ་ཐུབ་ན་ཁྱེད་རང་། ཁྱེད་རང་ག་རེ་བསམ་གྱི་འདུག་ང་ཡག་པོ་བྱུང་འདུག་ཡག་པོ་བྱུང་མི་འདུག་བསམ་གྱི་འདུག་ད་སྤྱིར་བཏང་ང་ཚོ་བོད་པའི་ཁྱད་ཆོས་དང་ན་ད་ཕར་དྲི་བ་བཏང་ན་ཚུར་དྲི་བ་བཏང་གི་རེད་བ། མ་རེད་མ་རེད། འདི་ཁྱད་ཆོས་མ་རེད། ངས་ཡ་འདི་ང་ཚོ་ཀོན་ཝར་སེ་ཤན་ རེད་བ། ད་ན་ད་གཞན་ཕན་ལགས། ངས་བྱས་ན་ཁྱེད་རང་ཕ་གིར་བཞག་བྱས་སོ་སོ་གི་རང་དབང་ཆ་ཚང་ཡོད་པ་བྱས། ད་ངས་ཞུས་ན་ཆུ་ཚོད་9་ནས་5་བར་དུ་ཅིག་འགྲོ་ཡ་ཅིག་དེ་མེད་པ་བྱས། དཔལ་འབྱོར་ཐོག་ནས་ག་རེ་ཡིན་ནའི་རེད། སོ་སོ་རྦད་དེ་ཁོ་རེ་ད་བློ་སྐྱེད་ཤུགས་ཆེན་པོ་ཞེ་པོ་ཅིག་རག་ཡོད་བསམ་འདུག་དཔལ་འབྱོར་དཔེ་ད་དཔལ་འབྱོར་བསགས་ཐུབ་ན་རང་བཞིན་ནས་འཕྲོད་བསྟེན་ཡོད་པ་རེད་བ། དེ་འདྲ་རུ་ཅིག་དྲན་གྱི་འདུག་ངས། གང་ཡིན་ཟེར་ན་གཞན་པ་གློག་བརྙན་གཅིག་ལ་ཡ་ཁྱེད་རང་གིས་ཀ་རོར་4་ལྷག་བཏང་བྱས། བེང་ནང་སྔོན་མ་ལས་ཀ་བྱས་ནས་དེ་འདྲ་ཕལ་ཆེར་ཡོང་མ་སྲིད་རོ་ཅིག་ར། རེད། ད་དེ་ཁྱེད་རང་གི་བསྡུར་ཡ་དེ་བེང་གི་གླ་ཆ་དང་ད་ལྟ་ཀ་རོར་4་གོ་རེད་བ། འདི་གཉིས་གཅིག་པོ་བསྡུར་གྱི་ཡོད་རེད་ད། འདི་བར་དུ་ལ་ད་ང་ད་ལྟ་ད་ཀ་རོར་4་5་6་གི་གློག་བརྙན་བཟོ་ཡ་ལ་ང་ལ་ལོ་ག་ཚོད་འགོར་རེད། ད་འདི་མགོ་ཚོས་དགོས་རེད་བ། ད་དེ་ལོ་25་འགོར་རེད། ད་ལྟ་བར་དུ་ང་རང་ད་ཐབས་ལམ་ཨིན་ཇི་སྐད་ལ་ལབ་ན་སི་ཊྲ་གལ་འདྲ་བོ་བྱས་ནས་རེད་བ། ཡིན་ནའི་ང་ཚོ་དངུལ་ཁང་ལས་ཀ་བྱེད་དུས་ག་ལ་ཡིན་ནའི་རེད། ད་དངུལ་ཁང་གཅིག་པོ་མ་རེད། ག་རེ་ཡིན་ནའི་ཀོར་པོ་རེཊ་ལས་ཀ་ཅིག་ཡོད་རེད་བ། 9 to 5། དེ་འདྲའི་ལས་ཀ་བྱེད་དུས་གླ་ཆ་ཅིག་རག་གི་རེད། ཡིན་ནའི་ཞོགས་ཀས་ཆུ་ཚོད་9་པ་ལ་འགྲོ། དགོང་དག་ཆུ་ཚོད་5་པ་ལ་ཡོང་། ཨ་ནི་གླ་ཆ་ཅིག་བྱས། ཨ་ནི་རྗེས་ལ་PF་ཕན་ཅིག་ཟ། ད་ང་ཡང་དེ་ཚོ་བྱེད་མཁན་དེ་ཚོ་ལ་ངས་ཀྱི་དམའ་འབེབས་བཏང་གི་མེད། ད་བྱེད་མཁན་དེ་ཚོ་སྡུག་ཅག་རེད་ལབ་ཀྱི་ཡོད་མ་རེད། རེད་རེད། ཡིན་ནའི་ཁྱེད་རང་ལ་ནུས་པ་ཅིག་ཡོད་རེད་བ། འཇོན་ཐང་ཅིག་ཡོད་རེད། ནུས་པ་ཅིག་ཡོད་རེད། དམིགས་ཡུལ་ཅིག་ཡོད་ཀྱི་རེད། རྨི་ལམ་ཅིག་ཡོད་ཀྱི་རེད། ང་ཚོ་འཛམ་བུ་གླིང་ལ་90%་ལྷག་མི་བོད་པ་མ་རེད་ད། འཛམ་བུ་གླིང་ལ་90%་ལྷག་གི་རྨི་ལམ་སད་ཀྱི་ཡོད་རེད། སོ་སོ་རྨི་ལམ་དེ། སོ་སོ་རྨི་ལམ་དེ་པུ་ར་བློས་བཏང་གི་ཡོད་རེད། ག་རེ་བྱས་ནས་ཟེར་ན་ང་ཚོ་ལྟོ་གོས་བསམ་བློ་བཏང་དགོས་རེད། ཅིག་མང་པོ་ཅིག་ཡོད་རེད་བ། ད་འདི་ཡང་ཚང་མ་གིས་བྱེད་ཐུབ་ཡ་ལས་ཀ་འདི་མ་རེད། རེད། དྲང་པོ་བཤད་དགོས་རེད་བ། དབྱིངས་འདི་མེད་ན་ལས་ཀ་བྱེད་ཐུབ་ཀྱི་མ་རེད། ཨིན་ཇི་སྐད་ལ་ལབ་ན་པེ་ཤན། རེད། ང་རང་ལ་དབྱིངས་འདི་ད་ངས་ཀྱི་ག་རེ་ལབ་ཡོད་ཟེར་ན་ལོ་ཆུང་བ་འདི་ཚོ་ལ་ཁྱེད་རང་བྱེད་འདོད་ཡོད་ན། གློག་བརྙན་ཡིན་ན་རེད། ད་སྤོ་ལོ་རྩེ་མཁན་སྐད་གྲགས་ཆེན་པོ་ཆགས་མཁན་གྲོངས་ན་རེད། ག་རེ་ཡིན་ན་ཡང་། ཁྱེད་རང་གི་བསམ་བློ་འདི་ག་འདྲ་དགོས་རེད་ཟེར་ན། སོ་སོ་ལྟ་བ་འདི་ང་འདི་མ་བྱེད་ན་ང་བསྡད་ཐུབ་ཀྱི་མེད་ལབ་ཡ་ལྟ་བ་ཅིག་དགོས་རེད། འདི་མ་བྱེད་ན་ང་དབུགས་བཏང་ཐུབ་ཀྱི་མེད་ལབ་ཡ་ཅིག །then ཁྱེད་རང་ལ་འཛམ་བུ་གླིང་བུ་ལ་སུ་གང་ཞིག་གིས་བཀག་ཐུབ་ཀྱི་མ་རེད། དུས་ཚོད་འགོར་སྲིད་པ་རེད། སུ་གང་ཞིག་གིས་བཀག་ཐུབ་ཀྱི་མ་རེད། ད་དངུལ་ཁང་གི་ལས་ཀ་བཞག་ནས་དངུལ་ཁང་ལ་བརྟན་པོ་རེད་ད། བརྟན་པོ་དཔེ་རེད། བརྟན་པོ་རེད། རེད་བ། ཡིན་ནའི་ཁྱེད་རང་ལ་སི་ལ་ཁྱེད་རང་མཐའ་མ་དེ་ལ། ད་རྒྱ་གར་ལ་ཡིན་ན་Provident Fund ལབ་ཡ་འདུག་PF་Fund ལབ་ཡ་འདུག་དེ་ཚོ་བསགས། རི་ཊ་ཡར་མེན་ཊི་དེ་བསགས། ཨ་ནི་ཁྱེད་རང་གི་ཁང་པ་ཅིག་རྒྱབ་པ་ཆ་བཞག་སྤུ་གུ་དེ་ཚོ་ལབ་ན། ཡིན་ནའི་ཁྱེད་རང་གི་འཛམ་བུ་གླིང་ལ་ཁྱོད་ཚོས་འཛམ་བུ་གླིང་ལ་ཕན་ཐོགས་ཡ་དེ་ཞེ་དྲག་བྱུང་ཡོད་མ་རེད། ཁྱེད་རང་ཤི་ཚར་བ་ཨ་ནི་ཚར་རེད་སྐད་ཆ། ཡིན་ནའི་སྒྱུ་རྩལ་པ་ལས་ཀ་དང་། ག་རེ་ཡིན་ནའི་ཨི་ནོ་ཝེ་ཤན་ཅིག་ཡོད་རེད་བ། ད་སྔོན་མ་Wright Brothers དེ་ཚོ་ལབ་ཡ་དེ་ཨ་རི་ལ་ཁོང་ཚོ་ཞིང་ཁ་ལ་བསྡད་ནས་རྩེད་མོ་རྩེ་བསྡད་ཀྱི་ཡོད་རེད། ཁོང་ཚོ་སྤུན་ཀྱག་གཉིས། ད་ཁོང་ཚོ་གི་རྨི་ལམ་ལྟར་གནམ་སྒང་ལ་གནམ་ལ་ལྕགས་ཆེན་པོ་ཅིག་འཕུར་ཐུབ་ན་བསམ་ཡ་ཅིག་ཡོད་རེད། ད་ཁོང་ཚོ་ལ་ཚང་མ་གི་ཆེད་ལས་ཀྱི་ཡ་རེད། སྨྱོན་པ་ག་རེ་ལ། ད་དེ་རིང་གནམ་གྲུ་འགྲོ་ཡ་ལ་ང་ཚོ་བསམ་བློ་ཐེངས་མ་ལྔ་བཏང་གི་ཡོད་མ་རེད། གནམ་གྲུ་ལས་སླ་པོ་འགྲོ་གི་འདུག་བ། ཁོང་ཚོ་གི་འདི་དྲན་མེད་ན་དེ་རིང་གནམ་གྲུ་འདི་ཆགས་ཡོད་མ་རེད། ད་ག་རེ་ཡིན་ནའི་བྱེད་དང་ཟླ་བ་ལ་མི་འགྲོ་ཚར་རེད་ལ། ག་རེ་ད་མཚན་ཉིད་ལ་སྨན་ད་ག་རེ་ཡིན་ནའི་ཨིན་ཊར་ནེཊ་དེང་སང་ཁ་པར་ཁོ་རང་ལྟ་ད། FaceTime, Real Time, WhatsApp ད་གང་བྱུང་མང་བྱུང་འདུག་ཨ་ལ། དེ་ཚོ་ཧང་སང་ཡ་རེད་པ། དེ་ཚོ་ཚང་མ་9 to 5་གཅིག་པུ་བྱས། ཅིག་སིས་ཊམ་བར་ལ་གཅིག་པུ་ལས་ཀ་བྱེད་བསྡད་ན་དེ་ཚོ་དྲན་ཡོད་མ་རེད། ད་སྒྱུ་རྩལ་པ་དེ་ཚོ་ད་འཛམ་བུ་གླིང་ལ་བློ་སྐྱེད་སྐྱེ་ཡ་གི་ལས་ཀ་དེ་དེ་ཚོ་གཅིག་པུ་རེད། ཨིན་སི་པ་ཡར་བྱེད་ཡ་ཅིག་འདུག་བ། ངེད་ཀྱིས་ཡང་ཚང་མ་གློག་བརྙན་བཟོ་མཁན་བྱེད་དགོས་རེད་ལབ་ཀྱི་ཡོད་མ་རེད། རེད་བ། ཡིན་ནའི་སོ་སོ་གི་དབྱིངས་ག་རེ་ཡོད་མེད། སོ་སོ་རྨི་ལམ་ག་རེ་ཡོད་མེད། སོ་སོ་འདོད་པ་ག་རེ་ཡོད་མེད། ད་སྔོན་མ་ཕ་མའི་སྐབས་ལ་ཁག་མི་འདུག་སྙིང་རྗེ། ང་ཚོ་ཕ་མའི་སྐབས་ལ་ཁག་མི་འདུག་ཡིན་ནའི་ད་ལྟ་ངའི་ལོ་ཚོད་བ་གི་ད་ལྟ་ཁྱེད་རང་ཚོ་ལོ་ཚོད་དང་ཁྱེད་རང་ལས་ཆུང་བ་འདི་ཚོ་ད་ཁོང་ཚོ་ལ་ང་ཚོ་གི་སེམས་ཤུགས་ཆག་བཅུག་ཡ་ཡོད་མ་རེད། ཁོ་རང་ཚོ་བུ་ནས་ག་རེ་ཟ་ང་ཨེ་སི་ཊོ་ནོཊ་ཅིག་གི་ང་ཟླ་བ་ལ་འགྲོ་གི་ང་མར་སི་ལ་འགྲོ་གི་ལབ་ན་ཁོང་ཚོ་ལ་ཆེད་ལས་རྒྱག་ཡ་ཡོད་མ་རེད། རོ་ལ་ག་རེ་ཐོག་ལ་ཡིན་ནའི། ང་རྒྱ་གར་ཊིམ་དང་ཨ་རི་ཊིམ་ལ་སྤོ་ལོ་རྩེད་མཁན་ཀ་ལབ་འདུག་བ། ཀ་ལབ་མང་པོ་འདུག་བ་འཛམ་བུ་གླིང་ལ། ཀ་ལབ་འདི་བོ་ལ་ད་ང་མེ་སི་འདྲ་བོ་ག་རེ་ཟ་འདུག་བ། རོ་ནལ་ཌོ་འདྲ་བོ་ང་ཡང་བྱེད་མཁན་ཕྲུ་གུ་འདུག་ལབ་ན་ང་ཚོ་གི་ཁོ་ལ་ཐུབ་ཚོད་བཏང་ཁོ་ལ་ཆེད་ལས་རྒྱག་ཡ་ཡོད་མ་རེད། བྱེད་ཐུབ་ཀྱི་རེད། ང་ཚོ་གི་ངས་ག་རེ་ལབ་ཡོད་ཟེར་ན་ད་ང་ཚོ་གི་བསམ་ན་དམིགས་ཡུལ་ཅིག་ཟིན། སྒྲིག་ལམ་དགོས་རེད་ད་ཡང་། སྒྲིག་ལམ་དགོས་རེད། དཀའ་ལས་དང་མྱངས་ཐུབ་མཁན་ཅིག་དཀའ་ལས་ཐེངས་མ་100་མ་རིག་གི་རེད་ཁྱེད་རང་། དེ་ཧ་གོ་དགོས་རེད། ཐེངས་མ་100་མ་རིག་གི་རེད། ཡིན་ནའི་ཐེངས་མ་101་ང་ཡར་ལངས་གི་ལབ་ལྟ་བ་ཅིག་དགོས་རེད། དེ་བྱས་ན་ཁྱེད་རང་སུ་གང་ཅིག་གིས་བཀག་ཐུབ་ཀྱི་མ་རེད། རྒྱལ་ཁབ་མང་པོ་ཅིག་འགྲོ་མྱོང་ཡོད་ཟེར་དེ་འདྲ་གསུངས་སོང་། ཕྱི་རྒྱལ་ལ་ཡོད་རེད། རྒྱ་གར་ད། ཁྱེད་རང་གིས་ཅིག་བལྟས་པ་ཡིན་ན་རྒྱ་གར་ལ་གནས་སྡོད་བྱེད་མཁན་བོད་མི་དང་ཕྱི་རྒྱལ་ལ་སྡོད་མཁན་གྱི་མི་ལ་བསམ་བློ་དང་བསམ་བློ་བཏང་སྟངས་ཀྱི་ཆ་ནས་ཁྱད་པར་ག་རེ་འདྲ་ཞིག་མཐོང་ན་ཁྱེད་རང་། ད་འདི་ཁོར་ཡུག་གི་ཁྱད་པར་རེད། ག་བ་ཡིན་ནའི། སྔོན་མ་བུ་གསོ་ཁང་ལ་འཚར་ལོངས་བྱེད་མཁན་སྤུ་གུ། TCV ལ་འཚར་ལོངས་བྱེད་མཁན་སྤུ་གུ། དེ་ལ་སློབ་སྦྱོང་བྱེད་མཁན་སྤུ་གུ། དེ་ལ་འཚར་ལོངས་བྱེད། དེ་ལ་ལྟ་བ་འཁྱེར་སྟངས་འདི་འཁྱེར་ནས་ད་བྱང་ཨ་རི་ལ་འགྲོ་མཁན་ཕྱི་རྒྱལ་ལ་འགྲོ་མཁན་མང་པོ་ཡོད་རེད་བ། ད་ཕ་གིར་འགྲོ་ནས་ལོ་20་ཙམ་འགྲོ་ཚར་གྱི་ཡོད་ལས་ཀ་བྱས་ནས། ད་ཁོང་ཚོ་གི་ལྟ་བ་ཅིག་སྔོན་མ་ནས་འཁྱེར་མཁན་ཅིག་ཡོད་རེད། ད་ཁོང་ཚོ་སྤུ་གུ་ཕ་གིར་སྐྱེས་ཚར་རེད། ད་ཁོང་ཚོ་སྤུ་གུ་གི་ལྟ་བ་རྦད་ཕ་མ་དང་ལྟ་བ་ཁ་ཁ་ཆགས་ཚར་རེད། ངེད་ཀྱིས་ཆོབ་བླངས་པ་འདྲ་པོ་རེད། ཡིན་ནའི་འབོར་ཤོད་བཤད་རྒྱུ་ཡོད་མ་རེད། ང་ཁ་ལག་བུ་མོ་ལས་ཡག་ག་བཟོ་ཤེས་ཀྱི་ཡོད། དེ་ག་རེ་བྱས་ནས་རེད་ཟེར་ན། ངེད་ཀྱིས་ང་རང་སོ་སོ་མི་ཚེ་ལ་ས་མཚམས་བཟོས་ཡོད་མ་རེད། སྦྱང་ཡག་ལ། རེད་རེད། རེད་བ། ད་ང་གནམ་གྲུ་བཏང་མཁན་འགྲོ་གི་ཡོད་རེད། ད་ང་གནམ་གྲུ་བཏང་མཁན་སྦྱང་གི་ཡོད་རེད། རེད་བ། ང་རོལ་ཆ་བཏང་མཁན་འགྲོ་གི་ཡོད་རེད། པི་ཡ་ནོ་བཏང་མཁན་འགྲོ་གི་ཡོད་རེད། གནམ་གྲུ་བཏང་ཤེས་ཡོད་ན་ཞང་མི་ལ། བཏང་ཤེས་ཀྱི་མེད། ཡིན་ན་སྦྱང་གི་ཡོད་རེད། ད་ངེད་ཀྱིས་ཚོད་ཚོད་འདང་མ་སོང་། ངེད་ཀྱིས་སྔོན་མ་སྦྱངས་བསྡད་ཡོད་རེད་བ། ཡིན་ན་ཚོད་ཚོད་འདང་དགོས་རེད། ད་འདི་ལ་འདི་ཡོད་རེད། སྒྲིག་ལམ་ཅིག་ཡོད་རེད། ཡང་འདི་ལ་འདི་ངེད་ཀྱིས་ད་ལྟ་བྱེད་ཐུབ་མ་སོང་། ཡིན་ན་བཏང་ཐུབ་ཡ་རེད། བཏང་མ་ཐུབ་ཡ་མ་རེད། དེ་ལག་པ་འཆང་ཚར་བ། བཏང་མ་ཐུབ་ཡ་མ་རེད། ད་ངེད་ཀྱིས་དཔེ་ག་རེ་བཞག་གི་ཡོད་ཟེར་ན། ཁྱེད་རང་ག་རེ་ཆགས་སྙིང་བྲོ་ནའི། ག་རེ་བྱེད་སྙིང་བྲོ་ནའི་བྱེད་ཐུབ་ཀྱི་ཡོད་རེད་ལབ་ཀྱི་ཡོད། ང་ཚོ་གཅིག་གཅིག་པུ་མ་བྱས་པ་བྱས་གཞན་ཁ་ཆེར། དམིགས་བསལ་གྱི་ང་ཚོ་ལ་ནུས་པ་ཆེ་ཤོས་དང་ནོར་བུ་ཆེ་ཤོས་ག་རེ་ཡོད་ཟེར་ན་ནང་ཆོས་ཡོད་རེད། ནང་ཆོས་འདི་དངོས་གནས་དྲང་གནས་སེམས་ཁམས་ཐོག་ནས་མགོ་ཚོས། གཏིང་ཟབ་པོ་བསམ་བློ་བཏང་མཁན། འགྲོ་བ་མི་སེམས་ཅན་ཐམས་ཅད་ལབ་མཁན་ཅིག་ཡིན་ན་ཁྱེད་རང་དང་ངའི་བར་ལ་ཁྱད་པར་འདུག་ཁོ་དང་ང་ལབ་ཡ་ཡོད་མ་རེད། ཚང་མ་ཡག་སྡུག་ཁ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 ་རེད་བ། ཡིན་ནའི། ག་རེ་ཡིན་ནའི་བྱེད་ཐུབ་པ་རེད། ད་ང་ད་ལྟ་དམིགས་ཡུལ་དང་ངའི་གི་དུས་ཚོད་ག་རེ་ཟེར་ན་ང་བོ་ལི་ཝུཌ་འགྲོ་རེད་བ། ད་ང་ག་ལེ་ག་ལེ་དཔལ་འབྱོར་དང་ཚང་མ་དང་ཚང་མ་ཚང་ན། ད་ངེད་ཀྱི་དཔེ་མི་སྲིད་གློག་བརྙན་ཡག་པོ་བཟོ་ཐུབ་ཀྱི་ཡོད་ལབ་ཀྱི་ཡོད་རེད་ངས་དེ་རིང་། ཡིན་ནའི་འདི་ལབ་ཡག་ལ་ང་རང་ལོ་མང་པོ་སོ་སོ་ཡར་རྒྱས་བཏང་དགོས་ཡ་དང་སྦྱང་དགོས་ཡ་དེ་སྦྱང་གི་ཡོད་རེད་བ། ད་ཉི་མ་གཅིག་ང་ཧོ་ལི་ཝུཌ་མུ་བི་བཟོ་གི་ཡིན་ལབ་ཀྱི་ཡོད་རེད། ག་རེ་བྱས་ནས་བཟོ་ཐུབ་ཀྱི་མ་རེད། བཟོ་ཐུབ་ཀྱི་རེད་བ། ད་འདི་བཟོ་ཐུབ་ཀྱི་རེད་ལབ་ནས་ཡང་ཁ་རྒྱག་པ་ཅིག་བཤད་འགྲིག་མ་རེད། ཡང་འདི་ལྟ་བུ་ད་ཁྱེད་རང་དབྱིན་སྐད་ཡར་རྒྱས་བཏང་དགོས་རེད། ཁོང་ཚོ་གི་ལྟ་བ་འཁྱེར་སྟངས་བསམ་བློ་གང་འཛུགས་དགོས་རེད། སྒྲུང་མགོ་ཚོས་དགོས་རེད། ཨ་ནི་ཊེག་ནི་ཀལ་ད་སོ་སོ་མང་པོ་ཅིག་ཡོད་རེད་བ། ད་ང་ཚོ་བོད་པ་ལོ་ཆུང་ང་ཚོ་ཚང་མ་མང་པོ་ཅིག་སྦྱང་དགོས་རེད། མང་པོ་ཅིག་བྱེད། ཨ་ནི་མཐའ་མ་འདི་ལ་ང་ཚོ་བོད་པ་ཡིན་པ་འདི་གལ་སྲིད་རྗེས་མ་ད་ད་ལྟ་བོ་ལི་ཝུཌ་ནང་བཟོས་ཚར་བ། རྗེས་མ་ཧོ་ལི་ཝུཌ་ནང་ཁྱེད་རང་གི་གློག་བརྙན་དེ་ནས་བཟོས་པ་ཡིན་ན། བོད་པའི་གློག་བརྙན་འཁྲབ་སྟོན་བྱེད་མཁན་དེ་འདྲའི་འཇུག་ཡའི་འཆར་གཞི་ཡོད་ན་ག་འདྲ་ཡིན་ན། རག་གི་དེ་ད་གང་ལྟར་ཅིག་དེ་འདྲའི་བོད་པ་རེད་ལབ་ནས་ང་ཡང་ང་རང་ཡང་དཔེ་མི་སྒྲིག་ལམ་དཔེ་ཡོད་རེད། ད་ངས་ད་ལྟ་ད་དཔེར་ཆ་བཞག་ན་ངེད་ཀྱི་འདི་Broken Wings བཟོས་རེད་བ། Broken Wings པོ་ལ་ངེད་ཀྱི་སྤུན་ཀྱག་ཆུང་ང་ད་ཅིག་ཡོད་ར། ཁོང་ཚོ་བླུགས་ཡོད་མ་རེད། ད་ཧོབ་སྟེ་ངེད་ཀྱི་གློག་བརྙན་བཟོ་གི་འདུག་ལབ་ནས་ང་ཡང་འཁྲབ་ཀྱིན་ལབ་ན། ད་ངའི་ནུས་པ་འདི་ཞེ་དྲག་ངས་མཐོང་སྤྲད་ཀྱི་ཡོད་མ་རེད། མི་འདི་དྲང་པོ་དང་ཅིག་sincerity དང་intention ལབ་ཀྱི་འདུག་ཨ། ཅིག་ག་ལབ་དགོས་རེད། intention ལབ་ན་སོ་སོ་གི་དམིགས་ཡུལ་གཙང་མ། ད་ང་ད་ལྟ་བོད་པ་མི་གིས་ཧ་གོ་གི་ཡོད་རེད། གཞན་ཕན་གློག་བརྙན་བཟོས་ཡོད་རེད། ང་གློག་བརྙན་བཟོ་ཡས་ཀྱི་དབྱིངས་འདི་ལོ་བཞི་ལྔ་ཟིན་ནས་ཆུང་ཆུང་སྒང་ནས་རེད། དུས་ཚོད་ཞེ་པོ་འགོར་རེད། ད་གལ་སྲིད་ད་གཞན་ཕན་བརྟན་པོ་བསྡད་རེད་བ། རག་གི་རེད་བསམ་གི་འདུག་བོད་པའི་ད་ཁྱེད་རང་གི་བསམ་པ་ནང་བཞིན་མི་སྒྲིག་ལམ་ཡག་པོ་བྱས། རག་གི་རེད། ཡོད་བྱས་དེ་རག་གི་རེད། བོད་པ་ནང་ལ་ཡ། 100%རག་གི་རེད། དེ་ང་ཚོ་དམིགས་བསལ་གྱི་ཕྱི་རྒྱལ་དམིགས་བསལ་དང་ང་ཚོ་བོད་པ་དམིགས་བསལ་མ་རེད། ང་ཚོ་གི་ཕྱི་རྒྱལ་གྱི་ག་རེ་བྱེད་ན་འཛམ་བུ་གླིང་ལ་སུ་གིས་ག་རེ་བྱེད་ན་ང་ཚོ་གིས་བྱེད་ཐུབ་ཀྱི་ཡོད་རེད། ཡིན་ནའི་འདི་བྱེད་ཡ་ལ་དབྱིངས། སྒྲིག་ལམ། ཨ་ནི་དམིགས་ཡུལ། ཡང་ང་སྐད་གྲགས་ཆེན་པོ་ཆགས་དགོས་ཀྱི་འདུག་ང་ལ་ཕོ་ལོ་ཝར་མང་པོ་དགོས་ཀྱི་འདུག་ཨིན་སི་ཊ་གྷ་རམ་མང་པོ་དགོས་ཀྱི་འདུག་ང་རྒྱུ་ཕྱུག་པོ་ཆགས་དགོས་ཀྱི་འདུག་ལབ་ནས་བྱེད་ན་ཡང་འདི་ཏག་ཏག་བསྡད་ཀྱི་ཡོད་མ་རེད། སོ་སོ་གི་ཅིག་དམིགས་ཡུལ་ཅིག་ཡོད་རེད་བ། ཟིན་ན་ངས་ད་གིན་ལབ་སོང་། ང་ལས་ཀ་འདི་མ་བྱེད་ན་ང་དབུགས་བཏང་ཐུབ་ཀྱི་མེད་ལབ་ཡ་ཅིག་འདི་བྱེད་ན་ཁྱེད་རང་ལ་སུ་གང་ཅིག་བཀག་ཐུབ་ཀྱི་མ་རེད། སྔ་ཕྱི་མ་གཏོགས་ཁྱེད་རང་སླེབས་དགོས་ས་ལ་སླེབས་ཀྱི་རེད། ཡང་སོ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 ་ཏིས་ཏིས་ད་ལས་ད་ཨིན་ཇི་སྐད་ལབ་ན་ལག་ལབ་ཀྱི་འདུག་བ། ཏིས་ཡིན་ནའི་སོ་སོ་དཀའ་ལས་བརྒྱབ། སྡུག་རུས་བརྒྱབ། ཨ་ནི་སོ་སོ་ཡར་རྒྱས་བཏང་། ཨ་ནི་ཕྱི་མི་མཉམ་དུ་འབྲེལ་བ་བྱེད་སྟངས། ང་རང་ཚོ་གི་མི་གི་ནུས་པ་དེ་ཡར་རྒྱས་བཏང་དགོས་ཡ་དེ་དཔེ་གལ་ཆེན་པོ་འདུག་པར་སོ་ནེ་ལི་ཊི་ཡར་རྒྱས་བཏང་ཡ། ང་རང་ཚོ་གི་ལྟ་བ་ཡར་རྒྱས་བཏང་ཡ། གཤིས་ཀ་ཡར་རྒྱས་བཏང་ཡ། ཨ་ནི་སོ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 ་ལ་ག་རེ་ཟ་འགྱུར་བ་བཏང་བསྡད་ཡ། དེ་འདྲ་བྱེད་ན་ཨ་ནི་འཛམ་བུ་གླིང་མཉམ་དུ་ག་པར་ཡིན་ནའི་མཐུན་གྱི་རེད། ད་ང་བོམ་བེ་ལ་སླེབས་པ་དང་བོད་པ་འཚོལ་གྱི་ཁོ་རང་མེད། དེ་བོད་པ་འཚོལ་གྱི་མེད་ལབ་དུས་ག་ལ་བོད་པ་ལ་དགའ་པོ་མེད་རྒྱུ་མ་རེད་པ། ག་རེ་བྱས་ནས་འཚོལ་དགོས་རེད། དང་པོ་ང་མི་གཅིག་རེད་པ། དེ་བ་ལ་ནང་ཆོས་ཀྱི་ལྟ་བ་འཁྱེར་མཁན་ཅིག་ཡིན་ན་ག་རེ་བྱས་ནས་འཚོལ་དགོས་རེད། རེད་རེད། ད་ང་ཚོ་འཚོལ་དུས་ག་ལ་ཡང་དགའ་དྲགས་ནས་འཚོལ་ན་སྐད་ཆ་ཁ་ཁ་རེད་ད། བརྙས་ས་ཅིག་འཚོལ་ན་དེ་ཡག་མ་རེད། ཡང་འཚོལ་ཡང་རྗེས་ལ་ཁོ་རང་ལ་ཁ་བཏང་ང་ཚོ། ཨ་ནི་འདི་འདྲ་བྱས་ན་ཡག་པོ་ཡོད་མ་རེད། དུས་ཚོད་རྐྱེན་པས་ཨ་ནི་གཞན་ཕན་ཁྱིམ་ཚང་ལགས་དང་ལྷན་དུ་གླེང་མོལ་ཞུ་རྒྱུ་ཡི་ཨ་ནི་ལས་རིམ་དེ་འདི་ནས་མཇུག་སྒྲིལ་ཞུ་རྒྱུ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་དེ་གསན་གཟིགས་གནང་བར་ཐུགས་རྗེ་ཆེ། སླར་ཡང་སྐུ་ཉིད་ལ་ཡང་ཐུགས་རྗེ་ཆེ་ཞུ་རྒྱུ་ཡིན།